Lee from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། རྣམ་པ་ཚོ་གི་ཐམ་ནེལ་དང་ཊའི་ཊལ་ལ་མཐོང་ཡོད་རེད། ཨ་ནི་ད་ག་ཡུན་རིང་པོ་རྗེས་ལ་ཨ་ནི་ང་ཧོལ་བི་ཌིའོ་ཞིག་སྟོན་ཡིན་བཟོས་ཀྱི་ཡོད་དེ་འདྲ། ཨ་ནི་སྔོན་མ་སྔོན་མ་ངས་ཚར་གཅིག་ཧོལ་བི་ཌིའོ་ཞིག་བཟོས་རེད། ད་ཡུན་རིང་པོ་ཆགས་སོང་ར། ཨ་ནི་ཡ་ཁ་སང་ངས་དེ་ག་ཨོན་ལའིན་ནས་ཅ་ལག་འདྲ་བོ་ཏིས་མངགས་ཡིན་པ། འོ་འདི་ཧོལ་བི་ཌིའོ་བྱེད་ཆོག་གོ་བསམ། ད་ངས་རང་སླེབས་སོང་ཡ་ཉིན་གུང་རྒྱབ་ནས། སོ་ཨ་ནི་ང་འདི་རྗེས་ལ་ང་སྤུ་གུ་སློབ་གྲྭ་ནས་ལས་ཀ་འགྲོ་ཡ་སླེབས་ཚར་ཟིན་པ། ད་ང་ད་ལྟ་ཨོ་པན་བྱས་རེད་བ། ཨ་ནི་ཁྱེད་རང་ཚོ་མཉམ་དུ་ལ་ཨོ་པན་བྱས་ཡིན། ཧོལ་བི་ཌིའོ་འགྲོ་ཡིན་རེད་བ། ཨ་ནི་ཡ་འདི་གི་ཅ་ལག་ག་རེ་ག་རེ་རེད་འདུག་ཁྱེད་རང་ཚོ་སྟོན་གི་སྟོན་གི་བྱས་ཡིན། ཨ་ནི་ག་ག་ད་དེང་སང་ཕར་རྩེད་མོ་རྩེ་བསྡད་ཤག་ང་དེ་བི་ཌིའོ་བཟོས་བསྡད་ཡོད་དེ། ག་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 ད། ག་ག་ད་དེང་སང་རྩེད་མོ་རྩེ་བསྡད་ཤག་ཡ། ཨ་ནི་ང་འདི་བི་ཌིའོ་བཟོས་བསྡད་ཡོད། སོ་ཡ་ཨ་ནི་ངས་ཁྱེད་རང་ཚོ་ལ་ཅིག་ག་རེ་ཉོས་མིན་ངས་ཁྱེད་རང་ཚོ་སྟོན་དགོས་ར། ང་འདི་གཉིས་བྱེད་ར། ཨ་ནི་ངས་སྟོན་གི་ལེན་གི་ཚོ་ར། དང་པོ་འདི་རེད། འོ་ད་འདི་ཡག་པོ་རེད་ན་མ་གཏོགས་ཡང་མ་འགྲིག་འགྲོ་ཆ་ནས་ཡང་ང་ཕར་སློག་དགོས་ར། ཡང་ཀ་བར་འདི་ཞེ་ན་ཚ་བོ་བཟོས་ཤག་ན་ནི། ཅེས་ལ་ཡང་ཕར་སློག་དགོས་འདུག་ཨོ་ཁེ། ཨོ། ཨའུ་ཆི། འདི་ག་རེ་འདུག་ལབ་ན་འདི་བིལ་རེད་ཤག་འདི་བིལ་རེད་ཤག་ར། ཀོ་ལི་ཊི་ག་ཅིག་འདུག་མིང་། གཅིག་གཅིག་ལོ་གཅིག་གཅིག་གོང་ལས་མ་རེད་ཟེར། ཁ་སང་ཚེ་གོང་འདི་གས་བྲིས་མི་འདུག་གཅིག་གཅིག་བིལ་ལབ་ན་ཡང་དམིགས་བསལ་མི་འདུག་ནམ་བར་རེད་འདུག་འདི་རྒྱབ་ལོགས་འདུག་དང་པོ་ངས་སྟོན་དགོས་ལོ་ག་རེ་འདུག་ཏན་ཏན། ཏེ། ཨ་ནི། སའིཛ་འདི་གས་ཕངས་མ་སོང་། ང་འདི་ཇ་མ་འདི་ཡོད་སྙིང་རྗེ་མཐོང་སོང་། ཁ་ཚི་ཡ་ཨོན་ལའིན་ལ་བསྡུ་ར་ཡ། ཨ་ནི་ངེད་ཀྱི་སའིཛ་ད་ག་ལ་འོ་རེད། སའིཛ་ལཱ་སའིཛ་དེ་ལྔ་ཡིན་པ། སའིཛ་ཆེ་ཤོས་ཆེ་ཤོས་འདྲ་མི་འདུག་ར། ཨ་ནི་ཡ་ད་དངོས་ནས་ཅིག་ལྟ་དགོས་ར་བ། ལྟོས་འོང་ངས་ཁྱེད་རང་ཚོ་ལ་ག་འདྲའི་འདུག་འདི་ཡ་ཁར་ད་ཨོ་ཕར་ཚོ། ད་ཡོད་ཡོད་ཉིན་པ་ཆེ་ཤོས་ཀྱི། རེད་ཟེར། དམིགས་བསལ་ཨོ་པ་ཅི་ཟེར་ཡིན་ཡང་ང་ཀོ་ལི་ཊི་འདི་ད་ཡོད་ས་མ་ཟེར། ཀོ་ལི་ཊི་ཡང་ནའི་ལོན་ཊེབ་འདྲ་བོ་བྱས་འོན་ཏེ་ཞེ་ང་ནོ་འདི་ཀོ་ལི་ཊི་ང་ཅི་ག་ཡིན་མིན་ང་ཧེ་ཊི་ཡ། པར་ནང་ཨེ་འདྲ་འདྲ་བོ་མི་འདུག་ད་ཀོ་ཊོན་ཁ་ཅིག་འདྲ་བོ་འདུག་ར། སྙིང་མོ་ཌེལ་འདི་སྙིང་རྗེ་མོ་གྱོན་ཤི་ཡ། སོ་སྙིང་རྗེ་མོ་མཐོང་སོང་ཡ། ཡ་ཚེ་དེ་ཕྱིན་ངས་ང་ག་ཕྱིན་པ་ཡ། ད་ང་ཀོ་ལི་ཊི་དགའ་མ་སོང་། དྲང་པོ་བཤད་མ་གྱོན་སྔོན་ངས་ཕིཌ་བེག་སྤྲད་ཡ། ང་རང་མ་གྱོན་སྔོན་ཡ། ཡིན་ནའི་བཟོ་ལྟ་དང་ཚང་མ་སྙིང་རྗེ་དྲག་རེད་ཡ། ཨ་ནི་ཀོ་ལི་ཊི་འདི་ཏིས་དགའ་མ་སོང་། ཡ་དེ་ཨེ་འདྲ་དེ་ཀི་ཨེ་འདྲ་བྱེད་ར། ཨ་ནི་བ་ནི་ཨེ་འདྲ་དེ། ཨེ་འདྲ་ད། ཨེ་ལི་གན། ཨེ་ལི་གན། ཨེ་ལི་གན་ལ་དེ་རྡོ་ཆུ་ད། ཨ་ནི་དེ་ངའི་ལཱསི་ལ་ངས་གྱོན་སྟོན་གོ་ལོ། དེ་ཚང་མ་དེ་བྱེད་ས་ར་ངའི་ལཱསི་ལ་དེ་གཅིག་པུ་གྱོན་སྟོན་གོ། གཞན་པ་ཚང་མ་ད་གྱོན་སྟོན་དེ་ཁེ་ཡོད་མ་ར། ང་རང་ཅ་ལག་ག་རེ་ང་ཡི་དྲན་པ་བརྗེད་ཚར་ཞིག་ཡ། ཅི་ད་ང་མང་ཆེ་ཨོན་ལའིན་ནས་ཤོ་པིང་བྱེད་ཡ། ང་ཨེ་འདྲ་ཚོང་ཁང་འདི་ཞུ་ཞུ་ཤོ་པིང་བྱེད་དགའ་བོ་མེད། གོང་ཆེན་པོ་ཆེན་པོ་སྤྲད་ད་པེ་ཤ་འཕྲོ་བརླག་རོ་ཕིལ་བྱེད་དུ་ཡ། ཡ་ཨོན་ལའིན་ནས་ང་ར་ཡང་ཨོན་ལའིན་ནས་སྐྱིད་དུ་ཡ། ང་ཨོན་ལའིན་ནས་ཤོ་པིང་བྱེད་དགའ་བོ་ཡོད་ར། སོ་དེ་བཞིན་དེ་ངའི་ལཱསི་ལ་སྟོན་དགོས་ག་འདྲ་ཡོད་མེད་ར་ཤོང་གི་ཡོད་མེད་ཧ་མ་སོང་། བཊ་ཡ། འདི་གཅིག་ང་ཡིན་ར། ག་ཧ་ལ་ལོ་ཤོང་གི་ལ་སྟེ་ས་ཁྱུ་སྐམ་པོ་ཆ་དོ་ལ་སི། ཨོ་ཁེ། ད་ངས་འདི་ཨོ་པན་བྱེད་ཀྱི་ཡིན་ར་བོག་སི་དེ། ཨོཕ་ཀོར་སི་དང་ཤོས་བོར་བིལ་བྱེད་ར། བིལ། འདི་ད་ཟ་ས་ས་འདོ་ཞུ་ང་། ག་རེ་ང་ཟ་ནི་ཨ་ལེ། This one. Beauty ཅི་ད་བིའུ་ཊི། བིའུ་ཊི་ལ་དེ་ད་མེག་ཨབ་ཕ་ཅི་ཅིག་ཡིན་པ་ར། ག་རེ་ང་ཡིན་ལ་བ་ཁ་ཚིག་ར་ལིབ་སྟིག་ཅིག་འདུག་ར། ད་ག་ལིབ་སྟིག་ཅིག་འདུག་ར་གོང་ཅ་ཞི་བ། ཨ་ནི་ང་ཡིན་པ། ཁ་ཅིག་དེ་ག་གོང་ཆེན་པོ་སྤྲད་འོ་ར་ཚོང་ཁང་གཅིག་པ་གཅིག་རྐྱང་ར་ཀམ་པ་ནི་གཅིག་པ་གཅིག་རྐྱང་རེད། ཁ་ཅིག་ཐལ་བ་སྤྲད་འོ་ར། ཨ་ནི་ང་ཐལ་བ་ཐལ་བ་སྤྲད་དགའ་བོ་མེད། ང་ཨོན་ལའིན་ནས་མི་འདས། ཨོན་ལའིན་ནས་ཡག་པོ་ཅ་ཡ་ནས་ཉོ་རྐྱང་བྱེད་ཡོད་ཡ། ཨ་ནི་གཅིག་པ་ར་ཚོང་ཁང་ལ་ཁ་ཐུག་འགྲོ་ཉོ་ནས་གོང་གཅིག་ཁ་ཅིག་སྤྲད་འོ་མ་རེད་ཅག་རྒྱུ་དེ་སྤྲད་ནས། So yes, ང་ལིབ་སྟིག་ཅིག་ཨ་མ་ཁོང་ཚོ་ཡོད་ཟབ་ཟབ་བསྐུར་ཤག་འདི་ཆུང་ཆུང་ཅིག་ལ་འདི་ནང་བླུགས་བསྐུར་ཤག But the safety ར་འདི་ཚོ་ད། དེ། ག་ག་ངས་འདི་ང་ཡི་ཁ་ས་ལོ་རེལ་ག་ཅི་རེད་ར། ལོ་རེལ་ག་ཅི་རེད། ཨ་ནི་ད་དེང་སང་ཁ་ལོ་བ་རེ་ཁ་རེ་གྱོན་གོ་ར། ཁ་རེ་གྱོན་དུས་འདི་དགོས་འདུག་ཨ། ཁ་ས་མེཊ་ག་ཅི་ལིབ་སྟིག་དགོས་འདུག་ཨ། ཨ་ནི་ལིབ་སྟིག་ཁ་ལོ་བ་རེ་ཞག་ཚི་ཡོད་ཀྱི་རོ་གྱོན་ན་ཚང་མ་ཁ་རེ་ལ་དགོས་འདུག་ཨ། འདི་བཞིན་ངས་མེཊ་ག་ཅི་ང་ཡིན་པ་དེ་ལོ་རེལ་ག་ཅི་ཨ། ད། འདི་ཡ་མེཊ་ག་ཅི་རེད། འདི་ང་སྙིང་རྗེ་པོ་མཐོང་སོང་ཡ། ད་ཀ་ལར་ཨེག་ཛེག་ག་འདྲ་ཡོད་ན་གང་ཤེས། ཕ་ཡི་ནང་ལ་སྙིང་རྗེ་པོ་འདི་ཡ། འདི་ད་ཨེ་འདྲ་རེད། འདི་མེཊ་རེད་ཤག་འོ་འདི་ང་ཡོད་ན་འགྲོ་ཤག་སོ་འདི་བཞིན་མི་འདི་ང་ཡིན། འདི་གཅིག་བྱས། ཨ་ནི་སེང་འདི་ང་བེག་ཧེན་བེག་ནང་ཁྱེར་འགྲོ་ཡ་རེད། ཧེན་བེག་ནང་ནས་ངས་རྒྱབ་བེག་ནང་ཁྱེར་འགྲོ་ཡིན། ཨ་ནི་ཁ་ས་ནའི་ལ་སེ། And ཨ་ནི་the next འདི་ག་རེ་རེད་འདུག་ལབ་ན། འདི་ང་ནའོ་ཇོས་འདི་སྒོར་མོ་ག་ཚོད་ཡིན་ན་ད། ལིབ་སྟིག་འདི་སྒོར་མོ་ག་ཚོད་ལབ་དགོས་ཡ། ག་ཚོད་དོ་ལིབ་སྟིག་འདི། ལོ་རེ་པེ་རིས་ལིབ་སྟིག་འདི་ར་སྒོར་མོ་11་ལ་བཏང་ཞིག་ཡ། དངོས་གནས་བྱས་ན་འདི་སྒོར་མོ་ག་ཚོད་རེད་ཅིག་རེད། 18་རེད། 16་རེད་ཅིག་རེད། ག་ཅི་ཨེ་འདི་16་རེད་18་རེད་ཅིག་རེད་ཞིག་ཡ། 11་ལ་བཏང་ཞིག་ཨ་ནི་why not ངས་ཉོས་ཤེས་པ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཨོ་11་རེད་ཤག་འོ་འདི་གོང་ཡོད་ཨ། ནི་ད་ངས་འདི་ནེག་སི་འོན་ཅུ་ཤིང་ང་དབྱར་ཁ་ག་ཅིག་འོན་ཅུ་ཡ། ད་ག་ག་ཡི་ལས་ཡོད་ད། ང་དེ་ས་ཏིས་སྐམ་པོ་ཆགས་འདི་ལས་ད་ནི་སྐམ་པོ་ག་ཅིག་བཏང་ལ་ཉེ་བ། སྐམ་པོ་ཆགས་འདི། ཨ་ནི། ད་ཁྱོད་སེམས་པ་ལ་ང་ཡ་ཡོད་ཤོ་པིང་བྱེད་དགོས་བསམ་གྱི་ཡོད་ར། ང་ཚོང་ཁང་ནས་ཌའི་རེག་འགྲོ་ནས་ང་ཤོ་པིང་ཞུ་ཞུ་བྱེད་ཀྱི་མེད་ར། ཡོད་ཡོད་ཁོ་ར་འུ་ཐུག་ན་ཅ་ལག་ཡོད་ཡོད་ག་རེ་ཅིག་གལ་ཆེན་པོ་ཅིག་དགོས་འདུག་ན་ཨ་ནི་གཞི་ནས་ཉོ་གི་ཡོད་ར། གཞན་པ་ང་ཉོ་གི་མེད། འོན་ཏེ་བྱས་ནས་ད་ཨོན་ལའིན་ནས་དགའ་བོ་ཡོད། ཁ་ཅིག་ལ་ང་ཨོན་ལའིན་ལྟ་ར། ཨོན་ལའིན་ལ་བརྒྱ་ཆ་ཡག་པོ་བཅག་གི་འདུག་ཨ། བཅག་དུས་ངེད་ཀྱིས་ཉོ་གི་ཡོད་ན་བ་འགྲོ་ན་མ་ར། འོ་ཐལ་བ་ཁ་ཅིག་འབྲེལ་བར། སོ་ངེད་ཀྱིས་དེ་པེ་ཀེ་ཊི་གཅིག་ནང་ལ་ར་འོ་ཆུ་གཉིས་འདུག་དེ་འདྲ། ནག་པོ་ཅིག་དང་དཀར་པོ་ཅིག་འདུག་ར་དེ། དེ། ཨིན་ཇི་མ་རེད་དེ། ཅི་ས་དེ། དེ་སྐེ་ལ་ཅིག་ར། ཨ་འདི། ཝའོ་ང་དེ་ཡིན་ནོ་ག་ག་དེ་ག་འདི་ཨིན་ཇི་ལྟོ་ད། ག་ག་འདི། གྱོན་བཏང་། ངས་གྱོན་བཏང་ལོ། དཀར་པོ་ཅིག་དང་ནག་པོ་ཅིག་ཡོད་ཡ་འདྲ། སོ་ངས་ཁྱེད་རང་ཚོ་སྟོན་གོ། འདི་ང་ཡོད་ན་འདྲ། འདི་གཉིས་འདུག་ཡ་པེ་ཀེ་ཊི་གཅིག་ནང་། And next འདི། Next འདི་གོས་ཐུང་ཅིག་འདུག་གོས་ཐུང་འདི་སའི་ཛི་ཤོང་གི་མེད་ཧ་གོ་མ་སོང་། Let me check. འདི་གོས་ཐུང་འདི་ག་རེ་ལབ་ན་ར་འདི་རེད། སྐེད་པ་ཡར་ཡར་གྱོན་བྱས་འོང་འདི་རེད། རྟ་རིང་པོ་བྱས་འོང་འདི་རེད་ར། འོང་འདི་ངས་ལྟ་ག་པར་ནང་དུ་ཡོད་སྙིང་རྗེ་ད་དངོས་གནས་ག་འདྲ་ཡིན་མིན་ཧ་གོ་མ་སོང་ར་ཡ། ངས་གཅིག་མངགས་བྱས་ཡིན་པ། དེ་ཆུང་དུ་འདུག་ག་ག་འདི་ག་འདྲ་དོ། ག་ག་འདི་ག་འདྲ་དོ། ཡག་པོ་འདུག་འདི་གྱོན་ནས་སྟོན་གོ་ལོ། འདི་གོས་ཐུང་འདི་དང་ར་ད་གིན་འོ་ཆུ་འདི་དང་དཀར་པོ་འདི་མིག་སེན་ངས་སྟོན་གོ་ར། མོ་ཌེལ་འདྲ་བོ་བྱེད་གོ་ལོ། དེ་རིང་གཟུགས་པོ་ད་ཡག་པོ་མེད་ར་རྒྱགས་པ་ཡོད་ར། ཡིན་ནའི་མོ་ཌེལ་འདྲ་བོ་བྱས་པ་ཁྱོག་མེད། གཟུགས་པོ་ད་ཡག་པོ་མེད་ར་རྒྱགས་པ་ཡོད་ར། ཡིན་ནའི་མོ་ཌེལ་འདྲ་བོ་བྱས་པ་ཁྱོག་མེད། And okay, and the next འདི་ག་རེ་ལབ་ན། Next འདི་ཏན་ཏ་རན། ཏན་ཏ་རན། Next འདི་ངའི་བུ་ལ་ངའི་བུ་ལ། དབྱར་ཁ་གྱོན་ཡ་ཀྲབ་ཀྲབ་འདི་འདྲ་ཡ། སི་པོར་ཊི་ཁ་ཅིག་འདི། ཀྲབ་ཀྲབ་རེད་ཡ། སེ་འདི་རུ་ཤི། ངས་ཡ། ཨ་འདྲ་བྱས། ཕུ་ག་ཅི་ད་ཏྲའི་འདྲ་ཁྱེད་ཆེའུ་མ་ར་སོ། ཕུ་ག་ཅི་འདི་ལ་སྒོར་མོ་ ཨུ་བ་ཤི་ད་ཤར། ཨ་ནི་འདི་བྱེད་ངེས་རེད། ཕོར་མལ་བྱེད་ངེས་ར། ཕོར་མལ་གཅིག་དང་ཊེག་གཅིག་ཉོ་ར། One of my favorite things. Last ཅ་ལག་གཅིག་ཡོད་རེད། འདི་ང་ཡོད་ཡོད་ནོ་འགྲོ་ཟེར་པར་དང་འདི་ནང་ལ་ག་རེ་ཁྱབ་ཁོང་ཚོ་ཁྱབ་བསྒྲགས་བྱེད་རྒྱུ་ནང་ལ་ཡོད་ཡོད་ནོ་འགྲོ་ཟེར་ར། སོ་ངེད་ཀྱི་གཅིག་ང་ཡི་ད་ང་ག་འདྲ་ཡོད་མེད་ཧ་གོ་མ་ཟེར་ར། Thank God འོ་འདི་ལ་ང་སའིཛ་འདི་མཐོང་སའིཛ་ཡོད་བསམ་བསམ་འགྲོ་ཞིག་འདུག་ར། ད་ང་འོ་འདི་ང་ཡི། So this one is ཏེ་ཏ་ཏ། ང་འདི་ང་ཨེ་འདྲ་འགྲོ་ཞིག་ཉེ་གོ་བསམ་དེ་ཡ། སྔོན་མ་ང་ཚར་གཅིག་ཚོང་ཁང་ལ་འགྲོ་ལྟ་ཡིན་པ་ཡ། ང་ཐད་ཀར་སྒོར་མོ་70་80་འདྲ་ཞིག་ར། ཇིན་ཀོཊ་འདི་ཡོད་ཛ་ར་ལ་སྒོར་མོ་89 99་འདྲ་ཞིག་ཡ། ཨ་ད་ཆོམ་ད་ཐད་ཀར་སེ་འདྲ་ཀོཊ་གཅིག་ལ་ཨེ་འདྲ་སྤྲད། ང་ཐད་ཀར་སེ་པེ་ས་དངུལ་ཐད་ཀར་སེ་ཝེ་སི་བྱེད་དགའ་བོ་མེད་ཡ། ཨ་འདི་ཉོས་མེད་བཞག་ཞིག་ན་ད་འགྲོ་སི་ད་ཨིན་ཇུམ་པེ་དུ་ཡ་ཛ་ར་ལ། ཁྱེད་ཚོ་ཡིན་མ་ཤེས་ན་ངས་དེར་སའིཌ་ལ་པར་ཞིག་བཞག་ངས་པར་རྒྱག་རེད། འདི་ཊ་རའི་བྱེད་དུ་ཡ། སོ་ཡ་ཨ་ནི་ངས་ཉོས་མེད་ཡང་བཞག་ཞིག་ཡིན་པ་ཡ། ཨ་ནི་ཁ་ཚེ་ཨོན་ལའིན་ལ་འདི་མཐོང་ས་དེ། ལྟ་འོ་ངས་གྱོན་སྟོན་གོ་ལོ་ཁྱེད་ཚོ་ལ། ཨོ་ཁེ། ཨ་ནི་ད་ག་རང་རེད། བོགས་རྫོགས་སྟེ་བོགས་རྫོགས་སྟེ། ཨ་ནི་ངས་ཁྱེད་ཚོ་ལ་སྟོན་གོ་གྱོན་ནས་ཚང་མ། ཨ་ནི་སི་ཊེ་ཊིའུན། ཨ་ནི་མཐའ་མ་བར་དུ་གཟིགས་རོགས་གནང་། Wananga, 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 Gaga family.